དཔེར་ན་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་དེ་བགྲོ་གླེང་གི་སྡེ་ཚན་གཅིག་ནང་ལོགས་ལ་འགོ་ཁྲིད་ཀྱི་སྐོར་ལ་བཞག་གནང་འདུག་དཔེར་ན་སྤྱི་ཡོངས་ནས་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་གནས་ཚད་འདྲ་བོ་ག་འདྲས་གཟིགས་ཀྱི་འདུག་ད་ང་ཚོ་མ་འོངས་པ་ལ་ལི་ཌར་ཤིབ་འགོ་ཁྲིད་མཁན་ཅིག་མེད་ན་ནི་ཁག་པོ་ཆགས་འགྲོ་གི་རེད་བ། རེད་རེད། སྤྱིར་བཏང་ང་ལ་ཡིན་པས་ན་འགོ་ཁྲིད་ཀྱི་ནུས་པ་འདི་དང་འགོ་ཁྲིད་མ་འོངས་པའི་འགོ་ཁྲིད་ལ་ཡ་ཨ་ནི་ང་རང་ཡིན་པས་ན་ཡིད་ཆེས་ཞེ་དྲག་ཡོད། ག་ཅི་ལབ་པས་ན་དེ་རིང་ང་ག་རེ་མཐོང་སོང་ལབ་པས་ན་འདི་ནང་ལ་ཚོགས་འདུ་འདི་ལ་ཡ་ཨ་ནི་ཅིག་ག་ནི་ཨ་ནི་སྒོམ་ཐག་བྱེད་ནི་ཚང་མ་ལོ་ཅིག་གཞོན་སྐྱེས་རྐྱང་རྐྱང་རེད་ཟེར་བ། དེ་ཙམ་པ་ལ་ངས་རང་བཞིན་མེད་པ་སེམས་ནང་ལ་ཡ་ཨོ་མ་འོངས་པ་ཡིན་པས་ན་ཨ་ནི། དེ་འདྲས་ཀྱི་ཨ་ནི་གཞོན་སྐྱེས་མང་པོ་ཅིག་ཨ་ནི་ང་རང་ཚོའི་འགོ་ཁྲིད་ཆགས་ཀྱི་རེད། དེ་ཙམ་པ་ལ་ཡ་འདི་ལ་ཡ་ཨ་ནི་ཅིག་རང་བཞིན་མེད་པ་ཅིག་ང་རང་ངོས་ནས་ཅིག་ཨོ་མ་འོངས་པ་དེ་ཨ་ནི་འོད་སྟོང་ལྡན་པ་ཅིག་ཆགས་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། དགའ་སྤྲོ་ཆེན་པོ་བྱུང་། རེད། ད་ག་རང་རེད་ཤག་ད་ལྟ་ཁོ་རང་གསུངས་པ་ནང་བཞིན་ང་ཚོ་མ་འོངས་པ་ལ་བསམ་བློ་བཏང་དུས། ད་ང་ཚོ་གཞོན་སྐྱེས་ཡང་སེ་ཡང་སེ་ཐུག་བསྡད་ཡོད་རེད། དེ་ཚོ་ཚང་མ་ལ་བསམ་བློ་བཏང་པས་ན་དངོས་གནས་མ་འོངས་པར་རེ་བ་ཁ་ཡ་ཅིག་མི་ཤེས། སེམས་ཁྲལ་ལངས་ཡ་ཅིག་མི་འདུག་ཡིན་ནའི་གཅིག་དེ་བརྒྱུད་རིམ་ཅིག་ད་མི་རབས་རྒན་པ་ཚོས་མར་རྩིས་སྤྲོད་ཀྱི་བརྒྱུད་རིམ་ཅིག་ཡོད་རེད་བ། དེ་གས་མ་ནོར་བ་བྱས་བྱས་ཆ་ཚང་བ་ཅིག་མར་རྩིས་སྤྲད་ཀྱི་སྤྲད་ཀྱི་བྱས་ལས་འགན་དེ་མ་སོང་ནས་ཨིན་ཇིའི་སྐད་དུ་པཱས་བཏང་ཡ་ཅིག་ཡོད་རེད་བ། དེ་ཚོ་ཏོག་ཙམ་གོ་རིམ་མ་འཁྲུག་པ་བྱས་བྱས་འགྲོ་བ་ཡིན་ན་མ་འོངས་པའི་གཞོན་སྐྱེས་ལ་ཕལ་ཆེར་ངའི་ངོས་ནས་བཟང་ཕྱོགས་ཀྱི་རེ་བ་ཅིག་མི་ཤེས།